༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་10པའི་ནང་འབྲས་ལྗོངས་དང་ཕྱི་ཟླ་11ནང་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུ་ཐུགས་གཏན་འཁེལ་འདུག། སྤྱི་འཐུས་གྲོས་ཚོགས་སུ་སྤྱི་འཐུས་གཅིག་ལ་རྒྱ་མིའི་གསང་ཉུལ་བ་དང་འབྲེལ་བ་བྱུང་བའི་སྐོར་གླེང་སློང་བྱུང་བར་བརྟེན། གྲོས་ཚོགས་སུ་སྤྱི་འཐུས་ངོ་ཡོད་རྩ་འབོར་གྱི་གསུམ་ཆ་གཉིས་མ་ཚང་བར་བརྟེན། གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་བཞི་པ་ཚོགས་ཐུབ་མེད་པ་རེད། རྒྱ་ནག་གི་སྲིད་འཛིན་གཞོན་པ་ཧན་ཀྲེང་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ཆེད་གཏོང་བྱུང་བར། ནེའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་མི་ཚོས་རྔམ་སྟོན་ངོ་རྒོལ་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་8པའི་ཚེས་8དང་ཕྱི་ལོ་2023ཕྱི་ཟླ་9པའི་ཚེས་23གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་10པའི་ནང་འབྲས་ལྗོངས་དང་ཕྱི་ཟླ་11པའི་ནང་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུའི་མཛད་རིམ་ཐུགས་གཏན་འཁེལ་འདུག་ཅིང་། དགའ་ལྡན་ཕོ་བྲང་ཡིག་ཚང་ནས་གསལ་བསྒྲགས་གནང་བར་གཞིགས་ན། བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་10པའི་ཚེས་2ནས་4བར་ཐའེ་ཝན་དད་ལྡན་པ་ཚོས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཉིན་གྲངས་གསུམ་གྱི་རིང་ལ་ལམ་རིམ་མདོ་དོན་དང་བློ་སྦྱོང་ཚིག་བརྒྱད་མ། མཇུག་ཏུ་སྤྱན་རས་གཟིགས་ཕྱག་བཞི་པའི་རྗེས་གནང་བཅས་ཀྱི་སྒོ་ནས་ཆོས་འབྲེལ་སྩོལ་གནང་མཛད་རྒྱུ་དང་། ཕྱི་ཟླ་10པའི་ཚེས་11དང་12སོ་སོར་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་ཆོས་འབྲེལ་གསུང་ཆོས་དང་། ཕྱི་ཟླ་10པའི་ཚེས་15ཉིན་ནུབ་བེང་གཱལ་མངའ་སྡེའི་ས་གནས་ས་ལུ་ག་རར་ཡོད་པའི་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་ཀྱི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་རྒྱུའི་མཛད་རིམ་ཐུགས་གཏན་འཁེལ་འདུག། དེ་བཞིན་ཕྱི་ཟླ་9པའི་ཚེས་27ཉིན་རྡ་རམ་ས་ལའི་ཉེ་འཁོར་བཀྲ་ཤིས་ལྗོངས་གཞིས་ཆགས་སུ་ཆགས་པའི་ཁམས་སྒར་བཤད་གྲྭ་འབྲུག་མཐོ་སློབ་དྷརྨ་ཀ་རའི་སློབ་གཉེར་ཁང་གསར་བཞེངས་ལེགས་གྲུབ་བྱུང་བ་དང་། ལས་འཆར་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུའི་མཛད་རིམ་ཐུགས་གཏན་འཁེལ་འདུག། དེའི་རྗེས་ཕྱི་ཟླ་11གི་ནང་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆིབས་བསྒྱུར་གྱིས་ཕྱི་ཟླ་11གི་ཚེས་26ཉིན་སེར་སྨད་གྲྭ་ཚང་དུ་ལམ་གཙོ་རྣམ་གསུམ་གྱི་སྒོ་ནས་ཆོས་འབྲེལ་དང་། ཕྱི་ཟླ་12ཀྱི་ཚེས་3ཉིན་སེར་བྱེས་གྲྭ་ཚང་དུ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་རྗེས་གནང་། ཕྱི་ཟླ་12ཀྱི་ཚེས་9ཉིན་བཀྲ་ཤིས་ལྷུན་པོར་ལམ་རིམ་མདོ་དོན་དང་། ཕྱི་ཟླ་12ཀྱི་ཚེས་13ཉིན་རྒྱུད་སྨད་གྲྭ་ཚང་དུ་གསང་བ་འདུས་པའི་རིམ་ལྔ་ཁྲིད་བསྡུས་ཀྱི་བཤད་ལུང་སྩོལ་གནང་མཛད་རྒྱུ་ཡིན་འདུག། རྒྱ་གར་ལྷོ་ཕྱོགས་ཁུལ་གྱི་མཛད་རིམ་གྲུབ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་གྱིས་ཕྱི་ཟླ་12ཀྱི་ཚེས་29ནས་ཚེས་31བར་ཉིན་གྲངས་གསུམ་གྱི་རིང་། དུས་འཁོར་གསུང་ཆོས་ར་བའི་ནང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ་དང་། འཇམ་པའི་དབྱངས་ཀྱི་རྗེས་གནང་བཅས་སྩལ་གནང་མཛད་རྒྱུའི་མཛད་རིམ་ཐུགས་གཏན་འཁེལ་ཡོད་པ་རེད། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཞུ་དང་འབྲེལ། རིང་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ཁུལ་དེར་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུར་ཞལ་བཞེས་ལེགས་ཐོབ་བྱུང་འདུག། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་9པའི་ཚེས་21ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་སྤྱི་ཁྱབ་བློན་ཆེན་ཁོང་དང་མཇལ་མོལ་གནང་སྟེ། དེང་སྐབས་འཛམ་གླིང་སྟེང་ནང་པའི་གཞུང་ལུགས་ཀྱི་སེམས་ཁམས་རིག་པའི་ལྟ་གྲུབ་སྐོར་ལ་དོ་སྣང་གསར་པ་ཞིག་ཡོང་གི་ཡོད་པས། ནང་ཆོས་ནི་འཛམ་གླིང་སྤྱི་ཡི་སེམས་ཁམས་བདེ་ཐང་དང་འབྲེལ་བ་ཡོད་པ་གསལ་པོ་མཚོན་འདུག་ཅེས་བཀའ་གནང་འདུག། ཅིག་སེམས་ཁམས་རིག་པ་དང་འབྲེལ་ནས་དེ་འདྲའི་ལྟ་གྲུབ་སྐོར་ལ་དོ་སྣང་གསར་པ་ཞིག་ཚན་རིག་གི་ཐོག་ནས་སེམས་ཁམས་རིག་པ་དང་འབྲེལ་ནས་ཨ་ནི་ནང་ཆོས་ཀྱི་བསམ་བློ་འགྱུར་བ་ག་འདྲ་བཏང་དགོས་ཡོད་མེད་དེ་འདྲ་བྱས་ཐུག་འགྲེལ་བཤད་བརྒྱབ་ན་ཕན་ཐོགས་འདུག་ག་གི་ལྟ་གྲུབ་སྐོར་ལ་ཡང་འགྲེལ་བཤད་ཞེ་དྲག་གང་མེད་པ་བྱས་ནས་ཨ་ནི་ཅིག་གི་དད་པ་བྱས་གཅིག་པོ་བཤད་པ་ཡིན་ན། རྒྱ་མི་གུང་ཁྲན་གྱི་རྨོངས་དད་རྨོངས་དད་ཟེར་འདུག་བ། འདི་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དང་ས་འབྲེལ་ཆགས་པའི་འབྲས་ལྗོངས་མངའ་སྡེའི་ནང་དེ་སྔ་ལན་འགའ་ཤས་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། ཆིབས་བསྒྱུར་མཐའ་མ་དེ་2013ལོར་བསྐྱངས་ཡོད་པ་དང་། ད་རེས་མཇལ་མོལ་སྐབས་༸གོང་ས་མཆོག་གིས་རིང་མིན་མགོན་པོ་གང་ཉིད་མཆོག་མངའ་སྡེའི་ནང་ཆིབས་བསྒྱུར་མཛད་སྐབས་ཁུལ་དེར་ཆོས་གྲོགས་རྙིང་པ་ཚོ་དང་ཐུག་འཕྲད་ཡོང་བའི་ཐུགས་རེ་ཡོད་པ་བཀའ་གནང་བ་དང་ཆབས་ཅིག། More and more scientists also now showing interest. ནང་ཆོས་ནི་རིག་པའི་ལམ་ནས་དཔྱད་པ་བྱེད་རྒྱུ་ཡོད་པའི་ཆོས་ལུགས་ཤིག་ཡིན་པས། ནུབ་ཕྱོགས་ཀྱི་ཚན་རིག་པའི་ཁྲོད་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་ཁར། སེམས་ཚོར་དང་ནང་སེམས་ཞི་བདེ་ཡོང་བ་ལ་དམིགས་བསལ་དོ་སྣང་བྱེད་ཀྱི་ཡོད་པར་བརྟེན། ནང་ཆོས་ནང་དེ་དག་སྐོར་ཧ་ཅང་གི་གཏིང་ཟབ་པོ་གསུངས་ཡོད་པ་བཀའ་སྩལ་འདུག། འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འབྲེལ་ཡོད་མི་སྣ་ཞིག་གིས་ཁུངས་ལྡན་གནས་ཚུལ་ངོ་སྤྲོད་གནང་བར་གཞིགས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་མངའ་སྡེའི་ནང་རིང་མིན་སྤྱི་ཟླ་10པའི་ཚེས་10ནས་14བར་ཉིན་གྲངས་ལྔའི་རིང་ཆིབས་བསྒྱུར་གནང་གི་ཡོད་འདུག། ཡང་འབྲས་ལྗོངས་མངའ་སྡེ་ཡི་གཞུང་འབྲེལ་ངོ་དེབ་སྟེང་གནས་ཚུལ་སྤེལ་བའི་ནང་། མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་མཆོག་ནས་འབྲས་ལྗོངས་མི་མང་ཡོངས་ཀྱི་ཚབ་ཞུས་ཏེ། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་མངའ་སྡེ་ཡི་ནང་ཆིབས་བསྒྱུར་གནང་རྒྱུ་ཡི་གསོལ་འདེབས་ཞུས་པ་བཞིན། མགོན་པོ་གང་ཉིད་མཆོག་སྤྱི་ཟླ་10པའི་ནང་ཆིབས་བསྒྱུར་གནང་རྒྱུ་ཡི་བཀའ་བཞེས་བཟང་པོ་ཐོབ་ཡོད་པ་བཀོད་འདུག། ཡང་དེ་དང་ཕྱོགས་མཚུངས་འབྲས་ལྗོངས་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་མཆོག་གིས་སྒེར་གྱི་ངོ་དེབ་སྤྱི་ཚོགས་དྲ་ལམ་སྟེང་གནས་ཚུལ་སྤེལ་བའི་ནང་། དེ་རིང་འཛམ་གླིང་ཞི་བདེའི་ཉིན་མོ་དང་སྟབས་བསྟུན། ྋགོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་མོལ་གྱི་གོ་སྐབས་བྱུང་བར་དགའ་ཚོར་ཆེན་པོ་བྱུང་ཞེས་དང་། ྋགོང་ས་ཏཱ་ལའི་བླ་མ་མཆོག་གིས་དུས་རྟག་ཏུ་འབྲས་ལྗོངས་པ་རྣམས་ལ་ཐུགས་བརྩེ་བ་ཆེན་པོ་གནང་མུས་ཡིན་པ་ནི་འབྲས་ལྗོངས་པ་ཡོངས་ཀྱི་བསོད་ནམས་ཡིན་པ་སོགས་འཁོད་འདུག། གཞན་ཡང་ད་རེས་མཇལ་ཁའི་སྐབས་འབྲས་ལྗོངས་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་ལྷན་དུ་མངའ་སྡེ་དེ་ཉིད་ཀྱི་བློན་ཆེན་བསོད་ནམས་བླ་མ་དང་སྤྱི་ཁྱབ་དྲུང་ཆེ་ཚུད་པའི་མངའ་སྡེ་ཡི་དཔོན་རིགས་མཐོ་གྲས་ཁག་ཅིག་མཇལ་བཅར་ཞུས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱི་ཟླ་9་པའི་ལས་བསྡོམས་ཀྱི་གྲོས་ཚོགས་འདིའི་ཐོག་སྤྱི་འཐུས་ཤིག་ལ་རྒྱ་གར་ཀོལ་ཀ་ཏར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་འབྲེལ་ཡོད་མི་སྣར་འབྲེལ་བ་བྱུང་བར་བརྗོད་དེ་གླེང་སློང་བྱུང་བ་འདི་གཙང་བཟོ་མ་བྱས་པ་ཡིན་ན་གྲོས་ཚོགས་སུ་ངོ་བཅར་ཞུ་རྒྱུ་མིན་ཞེས་བརྗོད་དེ་སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་ཕེབས་ཞུགས་གནང་མེད་སྟབས། གྲོས་ཚོགས་ཀྱི་ངོ་ཡོད་རྩ་འབོར་གྱི་གསུམ་ཆ་གཉིས་མ་ཚང་བར་བརྟེན། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་བཞི་པ་མུ་མཐུད་ཚོགས་ཐུབ་མེད་པ་རེད། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023་ལོ་ཡི་ཕྱི་ཟླ་9་པའི་ཚེས་19་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་དང་པོའི་སྐབས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནས་རྒྱ་མིའི་གསང་ཉུལ་དང་འབྲེལ་བ་ཡོད་ཚུལ་བརྗོད་པའི་རྗེས་འབྲས་སུ། གནད་དོན་དེ་དང་འབྲེལ་བའི་སྐོར་སྤྱི་འཐུས་ནང་ཁུལ་གླེང་སློང་རིམ་པ་གནང་བ་མ་ཟད། འདི་ཚེས་21་ཉིན་ཏེ་གྲོས་ཚོགས་ལས་ཉིན་གསུམ་པའི་སྐབས། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་གོང་ཞུས་སྤྱི་འཐུས་དེ་རྒྱ་ནག་གི་གསང་ཉུལ་དང་འབྲེལ་བ་ཡོད་མེད་འགྲེལ་བརྗོད་གནང་བའི་སྐབས། སྤྱི་འཐུས་ཁག་ཅིག་གིས་བདེ་སྲུང་བཀའ་བློན་གྱི་གསལ་བཤད་དེ་ཁ་གསལ་མེད་པར་སྐྱོན་བརྗོད་དང་སྦྲགས། གལ་ཏེ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྒྱ་ནག་གི་གསང་ཉུལ་དང་འབྲེལ་བ་ཡོད་མེད་ཀྱི་གནད་དོན་དེ་ཁ་གསལ་མ་བཟོས་བར་དུ་གྲོས་ཚོགས་ཀྱི་ལས་རིམ་གཞན་གཏང་རྒྱུ་མེད་པ་གསུངས་ཤིང་། བདེ་སྲུང་ལས་ཁུངས་ནས་གོང་ཞུས་སྤྱི་འཐུས་དེ་རྒྱ་ནག་གི་གཞུང་ཚབ་མི་སྣ་དང་འབྲེལ་བ་བྱུང་ཡོད་མེད་ཀྱི་གནད་དོན་དེ་གཙང་བཟོ་གནང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེར་བརྟེན་འདི་ཚེས་22་ཉིན་གྱི་སྔ་དྲོ་གྲོས་ཚོགས་ལས་ཉིན་བཞི་པ་འགོ་འཛུགས་གནང་ཡོད་ཀྱང་། སྐབས་དེར་གྲོས་ཚོགས་ཀྱི་ངོ་ཡོད་རྩ་འབོར་གསུམ་ཆ་གཉིས་མ་ཚང་བར་བརྟེན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་49་པའི་ནང་གསེས་དང་པོའི་དགོངས་དོན་བཞིན། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་བཞི་པ་ཚོགས་ཐུབ་མ་སོང་། ཡིན་ན་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཁ་སང་ལས་རིམ་འགྲོ་སྟངས་ཀྱི་ཐོག་ནས། དེ་འདྲ་ནི་འབྲེལ་ཡོད་སྤྱི་འཐུས་ཁག་ཅིག་ཕེབས་ནས། ནི་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་གནད་དོན་དེ་གཙང་མ་མ་བཟོས་བར་དུ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་གྱི་མེད་ཟེར་ནས། དེ་ད་ནང་ཚོགས་གཙོ་གཉིས་བཅར་ནས་བཀའ་མོལ་དེ་བྱུང་སོང་། དེ་འདི་ད་ནི་ང་ཚོ་བཅའ་ཁྲིམས་དོན་ཚན་49་གི་ནང་གསེས་དང་པོའི་དགོངས་དོན་རྩ་འབོར་གསུམ་ཆ་གཉིས་མ་ལོངས་ན་ད་ལས་དོན་བརྩམས་ཆོག་གི་མི་འདུག། འདི་གའི་གསར་འགོད་པས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་གྲོས་ཚོགས་ཚོགས་མ་ཐུབ་པའི་གནད་དོན་སྐོར་བཅར་འདྲི་ཡོང་ཐབས་ཞུས་ཀྱང་། ད་ལྟའི་ཆར་གང་ཡང་ཞུ་རྒྱུ་མེད་ཅེས་གསུངས་བྱུང་། འོན་ཀྱང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གྲོས་ཚོགས་ཀྱི་ཕྱིར་ཕེབས་མ་ཐག་ཏུ་གནད་དོན་དེ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར། སྲིད་སྐྱོང་མཆོག་གིས་གྲོས་ཚོགས་ཚོགས་མ་ཐུབ་པ་དེ་ཡིས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་དེ་ཤུགས་རྐྱེན་ཐེབས་ཀྱི་མེད་ཀྱང་། བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོས་བོད་སྤྱི་པའི་དོན་དུ་ཕྱག་ལས་གནང་ཆེད་འགྲོ་གྲོན་མང་པོ་ཞིག་བཏང་བཞིན་ཡོད་ཅེས་དང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ལམ་སྟོན་ཕེབས་པ་བཞིན་བཀའ་ཤག་གི་ངོས་ནས་གནད་དོན་དེ་གང་མགྱོགས་གཙང་མ་བཟོ་ཐབས་ལ་འབད་བཞིན་ཡོད་པ་གསུངས་བྱུང་། དེ་ཡིན་པ་སོང་ཙང་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོའི་བཀའ་ལ་བརྩིས་བྱས་ང་ཚོའི་ངོས་ནས་གང་མགྱོགས་མགྱོགས་ཅིག་བྱེད་ཡ་གི་དེ་བྱེད་དུ་ཡོད། དེའི་རྗེས་ལ་བཀའ་ཤག་ལྷན་རྒྱས་ད་འདི་ཚོགས་གཞོན་ཚང་བཅར་ཡིན། བཅར་བྱས་ག་རེ་གསལ་པོ་ཞུ་བ་ཡིན་ཟེར་བྱས་པ་ཡིན་ན། ཁ་སང་བར་དུ་གི་གནས་སྟངས་འདི་ལ་ད་ང་ཚོ་ཡག་ཐག་ཆོད་ཅིག་བྱུང་སོང་བསམ་བསམ་འདྲ་བོ་ཞིག་ད་ད་རིང་གྲོས་ཚོགས་མུ་མཐུད་ནས་འགྲོ་ཐུབ་ཡག་གི་གནས་བབ་ཅིག་ཡོང་གི་ཡོད་པ་ཞིག་ལ་ལྟ་ནས་ང་ཚོ་རང་ཞུ་བར་བཅར་བ་རེད། ད་རང་ཞུ་བའི་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་བཀའ་འགུག་གནང་བ་རེད། དེའི་རྗེས་ལ་ད་ང་ཚོ་གསལ་པོ་བཟོ་ཡག་དེ་ག་རེ་ཡིན་ཟེར་ན། ད་ལྟ་གྲོས་ཚོགས་ཚོགས་མ་ཐུབ་ཡག་དེ་འགན་དེ་གྲོས་ཚོགས་ལ་རྩ་བ་ཉིད་ནས་མེད། ག་ས་དེ་བཀའ་ཤག་ལ་རྩ་བ་ཉིད་ནས་མེད་ད་ཟེར་ནས་དེ་ང་ཚོ་གསལ་པོ་ཞེ་པོ་ཅིག་བཟོ་གི་ཡིན། ཡང་སྐབས་དེར་འདི་གའི་གསར་འགོད་པས་ཉིན་དེར་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ར་བའི་ནང་མ་ཕེབས་མཁན་སྤྱི་འཐུས་ཁག་ཅིག་ལ་བཅར་འདྲི་ཡོང་ཐབས་ཞུས་ཀྱང་དང་ལེན་གནང་མ་སོང་། འོན་ཀྱང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཨོ་སི་ཀྲི་ལི་ཡ་ནས་འདིར་བཅར་དགོས་པའི་རྒྱུ་མཚན་ནི་བོད་མིའི་སྒྲིག་འཛུགས་ཀྱི་2022-23་ལོ་ཡི་ལས་བསྡོམས་ལ་གཙོ་བོ་དམིགས་ཏེ་ཡོང་བ་ཞིག་ཡིན་ལ། དེར་འཐུས་ཤོར་བཏང་ན་འགྲིག་ཐབས་རྩ་བ་ནས་མེད་ཅེས་དང་། གྲོས་ཚོགས་ཉི་མ་གཅིག་གཉིས་ཐོལ་པ་ཚོགས་དགོས་འདུག་ནས་ཚོགས་ན་གལ་ཡོད་མ་རེད། གནས་དུས་གཅིག་གི་དོན་དག་ལ། ཡིན་ནའི་ལས་དེ་རིང་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་གཏམ་དཔེ་བརྗོད་པ་རྟ་ནམ་བོང་གུའི་བཀའ་ཟེར་དེ་ནང་བཞིན་རེད། གཏམ་དཔེ་གཞན་པ་ཅིག་སྐྱོར་བ་ཡིན་ན་ཚིག་པ་གཡག་ལ་ཟ་གདོང་སྐྱ་རྟ་ལ་གཞུས་ཟེར་ཏེ། ང་ཚོ་གནས་ཚུལ་འདི་གི་དོན་དག་ལ་གནས་ཚུལ་གཞན་པ་དེ་གི་བཀག་དགོས་མི་འདུག་བ། ནང་སྲིད་ཀྱི་ལས་བསྡོམས་བཀག་དགོས་ཡོད་མ་རེད། ལས་ཁུངས་གཞན་པ་གི་ལས་བསྡོམས་བཀག་དགོས་ཡོད་མ་རེད། དེ་ཡིན་དུས་དེ་ལས་བསྡོམས་དེ་འགྲོ་རུ་བཅུག་ད། འདི་རྗེས་ལ་ཉི་མ་གཅིག་གཉིས་ཐོལ་པ་ཚོགས་དགོས་ཀྱི་ཡིན་ནའི་རེད། ག་རེ་བྱེད་དགོས་ཡིན་ནའི་ང་ཚོ་བྱས་ནས་འགྲིག་གི་རེད། གཞན་ཡང་འདི་ཚེས་21་ཉིན་ཏེ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་གསུམ་པའི་སྐབས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་རྒྱ་ནག་གཞུང་ཚབ་མི་སྣ་དང་ཐུག་འཕྲད་བྱས་ཡོད་སྐོར་གནས་ཚུལ་དེ་ངོས་ལེན་རྩ་བ་ནས་མེད་པ་གསུངས་ཤིང་། གནས་ཚུལ་དེ་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་པར་འགྲེལ་བརྗོད་གནང་སྟེ། རྒྱ་མིའི་གསང་ཉུལ་སུ་དང་ཟླ་དུས་ཚེས་གྲངས་ནམ་ཞིག་ལ་ཐུག་འཕྲད་བྱས་ཡོད་པ་གཙང་མ་བཟོ་དགོས་པ་མ་གཏོགས་ལས་རིམ་གཞན་ཐོག་ལ་མ་ཕེབས་རོགས་ཞེས་འབོད་སྐུལ་ཞུས་ཡོད་པ་རེད། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བསྐོ་གཞག་ཐུབ་ཕྱིར་གྲོས་ཚོགས་ནས་བཅའ་ཁྲིམས་བསྐྱར་བཅོས་ངེས་པར་གནང་རོགས་ཞེས་གཞི་རིམ་མི་མང་རེ་འབོད་ཚོགས་པའི་མི་མང་500་ལྷག་རྡ་རམ་ས་ལར་འཛོམས་ཏེ་ཞུ་སྐུལ་ལས་འགུལ་སྤེལ་ཡོད་ཅིང་། སྤྱི་འཐུས་20་ཙམ་ལས་འགུལ་གནང་ཡུལ་དུ་ཕྱི་ཚེས་22་ཉིན་ཕེབས་ནས་ གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་སྔ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་གྲོས་ཆོད་ཡིག་ཆ་ཨང་39པ་བཞག་སྟེ། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ཏུ་གནས་དབྱུང་བཏང་བའི་རྗེས། ད་བར་བོད་མིའི་སྤྱི་ཚོགས་ཁྲོད་གནད་དོན་དེ་དང་འབྲེལ་བའི་སྐོར་གླེང་སློང་ཤུགས་ཆེར་བྱས་ཡོད་པ་མ་ཟད། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་ནང་དཀའ་ངལ་ཆེ་ཤོས་ཤིག་ནི། ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁྲིམས་ཞིབ་པ་ཆེ་བ་མེད་པའི་ཁར། དམ་བཅའ་འབུལ་ས་མེད་པའི་དཀའ་ངལ་དེ་ཡིན་པ་རེད། གཞི་རིམ་མི་མང་རེ་འབོད་ཚོགས་པའི་གོ་སྒྲིག་འོག་འཛམ་གླིང་ས་ཕྱོགས་གང་ས་ནས་བོད་མི་600ཙམ་ཞིག་བཞུགས་སྒར་གངས་སྐྱིད་གཟིགས་སྐོར་རྩེད་ཐང་དུ་ལྷན་འཛོམས་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་དགོས་པའི་ཞུ་འབོད་ཀྱི་ལས་འགུལ་སྤེལ་མུས་ཡིན་པ་རེད། འདི་ཚེས་22ཉིན་སྤྱི་འཐུས་གནས་བཞུགས་གཞི་རིམ་མི་མང་རེ་འབོད་ཚོགས་པའི་ཚོགས་མི་རྣམས་དང་ཐུག་འཕྲད་ཀྱིས་ལས་འགུལ་བ་རྣམས་ལ་གདུང་སེམས་མཉམ་སྐྱེད་གནང་ཞིང་། སྐབས་དེར་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ད་ལྟའི་ཆར་གྲོས་ཚོགས་ཚོགས་ཐུབ་མེད་པས་ལས་འགུལ་བ་རྣམས་སོ་སོའི་ས་གནས་སུ་ཕྱིར་ལོག་གནང་རོགས་ཞེས་འབོད་སྐུལ་ཞུས་ཡོད་པ་རེད། གལ་སྲིད་ང་ཚོ་ཁྱེད་རང་ཚོ་བདམས་སྐྱོང་མི་མང་གི་འཐུས་མི་ཅིག་ལ་ཡིད་ཆེས་ཤིག་ཡོད་ན། ཡིད་ཆེས་ཤིག་ཡོད་ན། ཁོས་ང་ཚོའི་གི་ལས་ཀ་བྱེད་ཀྱི་ཅིག་སྐུ་ཚབ་ཅིག་བསྐོས་ཡིན། ཁོས་ཞབས་འདྲེན་ཞུ་གི་མ་རེད། ཧུར་ཐག་པ་ཐག་བྱེད་ཀྱི་རེད་བསམ་པའི་ཡིད་ཆེས་ཤིག་ཡོད་ན། ད་མུ་མཐུད་ནས་རྣམ་པ་ཚོ་མ་བཞུགས་པ་བྱས། བཞུགས་པ་ཡིན་ན་ཉི་མ་གཅིག་གཉིས་ཅིག་བཞུགས། ད་ལྟ་གྲོས་ཚོགས་ཁོ་རང་ཡོད་མ་རེད། ཡང་འདི་ཚེས་23ཉིན་གཞི་རིམ་མི་མང་རེ་འབོད་ཚོགས་པའི་ལས་འགུལ་བ་རྣམས་བཞུགས་སྒར་གངས་སྐྱིད་གཟིགས་སྐོར་རྩེད་ཐང་དུ་སླར་ཡང་ལྷན་འཛོམས་གནང་ཡོད་པའི་ཁྲོད། སུད་སི་ནས་ཕེབས་པའི་འགོ་པའི་ཡོན་ཏན་ལགས་ཀྱིས། སྤྱི་འཐུས་རྣམ་པས་དམངས་གཙོ་ཀ་བ་གསུམ་གྱི་ནང་ནས་གཅིག་མེད་པར་ཛ་དྲག་གི་གནས་སྟངས་ཤིག་ལ་ངོས་འཛིན་གྱིས། ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་འཕྲལ་དུ་གནང་རོགས་ཞེས་འབོད་སྐུལ་ཞུས་གནང་སོང་། ང་ཚོས་བཅའ་ཁྲིམས་ཆ་ཚང་གི་བསྐྱར་བཅོས་གནང་ཡག་སྐོར་ལ་ང་ཚོས་འབོད་སྐུལ་ཞུ་གི་ཡོད་མ་རེད། ད་ད་རེས་གལ་ཆེ་ཤོས་དེ་ཁྲིམས་ཞིབ་པ་དེ་བསྐོ་གཞག་མ་ཐུབ་པ་ཡིན་ན། ང་ཚོའི་རྩ་དོན་གྱི་ཐོག་ལ་གང་ལྟར་ད་ལས་བྱེད་མང་པོ་ཞིག་དེ་འདྲ་དམ་འབུལ་བྱེད་ཡ་ད་ངས་གཅིག་ད་གཉིས་ད་ཞུ་དགོས་ཡ་མི་འདུག་དམ་འབུལ་ཞུ་ཡ་ཐོག་ལ་འགག་བསྡད་ཡོད་རེད། དེ་འདུག་འདུག་སེ་ལས་པ་ན་ནི་སྤྱི་དོན་འཐུས་ཤོར་འགྲོ་ཡ་ཞིག་མ་ཚུད། ལས་ཀ་ལ་ང་ཚོ་གཅིག་སྤྱི་པའི་ཐོག་ལ་དོན་དག་སྒྲུབ་ཡ་ཞིག་མེད་པ་མཐོང་ཙང་འདི་ང་ཚོས་ད་ག་རང་གི་ཐོག་ལ་ཁྲིམས་ཞིབ་པ་འདི་བསྐོ་གཞག་ཐོག་ཡ་གནང་ཡ་ཐོག་ལ་ཨ་ནི་ཐག་གཅོད་གནང་རོགས་གནང་། དེ་མ་ཡིན་པའི་གཞན་དག་དེ་བཅའ་ཁྲིམས་གཞིར་བཟུང་ཁྱེད་རང་ཚོ་ཁོ་རང་ཚོའི་འཆར་གཞི་གཞིར་བཟུང་སྤྱི་ཟླ་3པ་4པ་དེ་བར་ཕར་འགྱངས་ན་འགྲིག་གི་འདུག་ཟེར་ང་ཚོ་ཞུ་དོན་གཙོ་བོ་འདི་རེད་ད། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ནས་ཕེབས་པའི་བསོད་ནམས་དབྱངས་སྒྲོན་ལགས་ཀྱིས་བཅའ་ཁྲིམས་བསྐྱར་བཅོས་མ་གནང་བར་སྤྱི་ཚོགས་ནང་རྙོག་གླེང་དང་རྒྱ་ཆེའི་མི་མང་ཁྲོད་བརྡབ་གསིག་རིགས་ཐེབས་པ་ཡིན་ན་འགན་ཆ་ཚང་སྤྱི་འཐུས་45ལ་ཡོད་ཅེས་གསུངས་བྱུང་། ད་དེ་སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་ཚོགས་གཙོ་ཚོགས་གཞོན་གཙོས་པའི་སྤྱི་འཐུས་རྣམ་པ་ཚང་མ་ལ་འགན་ཡོད་རེད། ད་དེ་ཡིན་པ་རེད། ད་ང་ཚོ་དེ་མི་མང་གི་ལས་འགུལ་འདི་ཆེད་མངགས་རྦད་སོ་སོ་མ་ནི་མ་ད་དང་དུ་བླངས་འདི་ནི་ཡར་སླེབས་ཀྱི་ཡོད་རེད། དེ་ཁོང་རྣམ་པ་ཚོ་གིས་ད་འདི་མ་བྱེད་ན་ཨ་ནི་འགན་དེ་ཁོང་ཚོ་ལ་ཡོད་པ་རེད། ད་འདི་ནང་མི་མང་ཚོ་ལ་ག་རེ་དཀའ་ངལ་བྱུང་ག་རེ་ག་ལོར་འདི་བྱུང་ན་དེ་སྤྱི་འཐུས་རྣམ་པ་ཚོ་འགན་བཞེས་དགོས་བྱས་ཡིན་པ་རེད། ཡང་བཞུགས་སྒར་རྡ་རམ་ས་ལ་གནས་སྡོད་རྡོ་རྗེ་རྒྱལ་མཚན་ལགས་ཀྱིས། དེ་སྔ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་བཞག་པའི་ཡིག་ཆ་ཨང་39པ་དེ་གཙང་བཟོ་མ་བྱས་བར་དུ་ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བའི་གནད་དོན་ཐག་གཅོད་བྱེད་ཐབས་བྲལ་བ་ཞིག་ཡིན་ཞེས་གསུངས་བྱུང་། ཡིག་ཆ་ཨང་39དེ་མཇུག་སྐྱོང་མ་བྱུང་བར་དུ་ལ་རྩ་བ་ཉིད་ནས་རང་དེ་ཐག་ཆོད་ཡོད་མ་རེད། བྱས་ཙང་ང་རང་ཚོ་ད་གཞུང་དང་དམངས་ཚད་ལྡན་ཡོང་ཡས་ལ་ཆེད་དུ་ལ་དང་པོ་ཡིག་ཆ་ཨང་39དེ་གཙང་མ་བཟོ་དགོས་ཀྱི་ཡོད་རེད། ཡང་འདི་ཚེས་22ཉིན་གྱི་སྔ་དྲོ་གྲོས་ཚོགས་ཀྱི་ལས་ཉིན་བཞི་པ་རྒྱུན་ལྡན་བཞིན་འགོ་འཛུགས་གནང་ཡོད་ཀྱང་། སྐབས་དེར་སྤྱི་འཐུས་23མ་གཏོགས་གྲོས་ཚོགས་ནང་མ་ཕེབས་པའི་རྐྱེན་གྱིས་གྲོས་ཚོགས་ཀྱི་འཐུས་མིའི་ངོ་ཡོད་རྩ་འབོར་གྱི་གསུམ་ཆ་གཉིས་མ་ཚང་བར་བརྟེན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་49པའི་ནང་གསེས་དང་པོའི་དགོངས་དོན་བཞིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་བཞི་པ་ཚོགས་མ་ཐུབ་པ་གྲོས་ཚོགས་ནང་བསྒྲགས་ཡོད་པ་རེད། ཡང་རྒྱ་གར་བྱང་ཕྱོགས་ལ་དྭགས་སུ་གནས་བཞུགས་སྟག་ལྷ་དབང་རྒྱལ་ལགས་ཀྱིས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་རྒྱ་མིའི་གཞུང་ཚབ་ཀྱི་མི་སྣའི་དབར་འབྲེལ་བ་ཡོད་ཚུལ་གྱི་རྙོག་གླེང་དེ་གཙང་བཟོ་མ་བྱས་བར་དུ་གྲོས་ཚོགས་མ་ཚོགས་རོགས་ཞེས་འབོད་སྐུལ་ཞུས་གནང་གི་འདུག། ཚོ་དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་སྐོར་རྙོག་དྲ་འདི་རྙོག་དྲ་ཆུང་ཆུང་མ་རེད། དཔེ་ཆེན་པོ་རེད། གང་ལྟར་མི་དཀར་པོ་ལ་ཞྭ་ནག་པོ་ཡོད་རེད། གང་ལྟར་འདི་རྙོག་དྲ་འདི་གཙང་མ་མ་ཆགས་བར་དུ་གྲོས་ཚོགས་ཚོགས་ཡ་མི་འདུག་ཞུ་ཡ། ག་རེ་ཟེར་ན་དགེ་བཤེས་སྨོན་ལམ་མཐར་ཕྱིན་ང་ཚོ་གཡུང་དྲུང་བོན་གྱི་སྤྱི་འཐུས་ཅིག་རེད། ཡང་ལ་དྭགས་སུ་གནས་བཞུགས་ཚེ་རིང་དབྱངས་སྒྲོན་ལགས་ཀྱིས་སྤྱི་འཐུས་ཚང་མས་གོང་ས་མཆོག་གི་བཀའ་དགོངས་བཞིན་ཆིག་སྒྲིལ་གྱི་ཐོག་ལ་ནུས་པ་སྤུངས་དགོས་པ་འབོད་སྐུལ་ཞུས་གནང་གི་འདུག། ང་རང་བསམ་ཚུལ་ལ་ད་ཅིག་ལོ་ཆེ་ཅིག་བསམ་སྟངས་དེ་ན་ནི་ད་ཚང་མ་གཅིག་སྒྲིལ་ཕྱི་ནང་ག་བ་དེ་ནས་བོད་ཕྱི་ནང་ག་བ་དེ་ནས་གཅིག་སྒྲིལ་དང་གཅིག་ཕན་གཅིག་གྲོགས་གཅིག་དང་གཅིག་ལ་དེ་མཐུན་པོ་བྱུང་ན་ཡག་པོ་རེད་བསམ། དེ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་ག་འདྲས་གནང་བ་དེ་གཞི་བཟུང་ཅིག་ང་ཚོས་ལག་ལེན་བསྟར་ཐུབ་པ་ནི་ང་ཚོ་ཚང་མ་བོད་ཕྱི་ནང་ཚང་མ་མྱུར་དུ་བསམ་དོན་འགྲུབ་ཀྱི་རེད་བསམ་པའི་རེ་བ་ཡོང་གི་འདུག། སོ་སོའི་རེ་བ་ཡིན་དེ་འདྲ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་བགྲེས་ཡོལ་དུ་ཕེབས་ཟིན་པའི་ཁར། ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ་ཀྱང་བགྲེས་ཡོལ་དུ་ཕེབས་ཟིན་ནས། ད་ལྟ་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མ་གཏོགས་ལྷག་མེད་པས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཉེ་ལམ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཆེད་འཛུགས་ཚོགས་ཆུང་བཙུགས་ནས། ཚོགས་ཆུང་ངོས་ནས་ད་བར་བོད་མིའི་ཚོགས་སྒེར་ཁག་ནས་ཁྲིམས་སྒྲིག་བསྐྱར་བཅོས་དང་འབྲེལ་བའི་དགོངས་ཚུལ་ཁག་བསྡུ་ལེན་གྱིས་ད་ཆ་ལས་དོན་ཆ་ཚང་མཇུག་སྒྲིལ་ཟིན་ཡོད་འདུག། གཞན་ཡང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་བཞིན་ཚོགས་གཙོ་སྦྲེལ་པོ་ཡིས་ཆོལ་ཁ་གསུམ་ནས་སྤྱི་འཐུས་རེ་དང་ཆོས་བརྒྱུད་ནས་སྤྱི་འཐུས་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྤྱི་འཐུས་གཅིག་བཅས་ཚོགས་མི་ལྔ་ལས་གྲུབ་པའི་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་ཞིག་ཆེད་འཛུགས་གནང་ཡོད་ཀྱང་ད་ལྟའི་ཆར་དོན་ཕན་ལྡན་པའི་གྲུབ་འབྲས་ཤིག་ཐོན་མེད་པ་རེད། གནད་དོན་འདྲ་མིན་གྱི་དབང་གིས་གྲོས་ཚོགས་ཀྱང་ཚོགས་མ་ཐུབ་པའི་གནས་སུ་གྱུར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། རྒྱ་ནག་གི་སྲིད་འཛིན་གཞོན་པ་ཧན་ཀྲེང་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་ཕྱི་ཟླ་9པའི་ཚེས་19ནས་26བར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ཆེད་གཏོང་བྱུང་འདུག་ཅིང་། རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ནེའུ་ཡོག་གྲོང་ཁྱེར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་མི་ཚོས་རྒྱ་ནག་གཞུང་གིས་བོད་ཕྲུག་ཚོ་བཙན་ཤེད་ཀྱིས་བཙུགས་པའི་གཏན་འཇགས་སློབ་གྲྭའི་ནང་དུ་བཏང་ནས་བོད་ཀྱི་སྐད་ཡིག་དང་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་འདུག་གནས་ཚུལ་རྒྱས་པར་ནེའུ་ཡོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་བྱས་ཏེ། ཨ་རིའི་ནིའུ་ཡོག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱུན་འཛོམས་ལྷན་ཚོགས་ཐོག་རྒྱ་ནག་གཞུང་གི་སྲིད་འཛིན་གཞོན་པ་ཧན་ཀྲང་རྒྱལ་ཚོགས་སུ་ཚོགས་བཅར་ཞུས་པར། ཕྱི་ཟླ་9པའི་ཚེས་20ཉིན་བོད་མི་ཚོས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། United Nations, speak for Tibet! United Nations, speak for Tibet! World leaders, speak for Tibet! བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་འཆི་མེད་ལྷ་མོ་ལགས་ཀྱིས། ངོ་རྒོལ་སྐད་འབོད་ཀྱི་ལས་འགུལ་འདི་སྤེལ་དགོས་དོན་སྐོར་བརྗོད་དོན་ལ། དེ་རིང་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་འཛོམས་བསྡད་ཡ་དོན་དག་གཙོ་བོ་དེ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་འཛུལ་ཞུགས་བྱེད་མཁན་རྒྱ་ནག་གི་སྲིད་འཛིན་ཆུང་བ་ཧན་ཀྲང་སླེབས་བསྡད་ཡོད་རེད། ཧན་ཀྲང་ད་ལྟ་སྤྱི་ཟླ་3པའི་ཚེས་ལོ་2021ནས་ད་ལྟ་བར་དུ་རྒྱ་ནག་གི་སྐུ་ཚབ་ཆེན་པོ་ཨ་རི་ལ་ད་ལྟ་སླེབས་པ་ཐེངས་དང་པོ་ཆགས་བསྡད་ཡོད་རེད། སོང་ཙང་དེ་དང་མཉམ་དུ་བོད་ནང་ལ་ཡང་གནས་སྟངས་ཛ་དྲག་ཧང་སང་ཡ་ཆགས་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་གཞུང་གཉིས་ཀ་གིས་ད་ལྟ་ང་ཚོ་བོད་ལ་ཡང་རྒྱབ་སྐྱོར་བྱེད་ཡ་གི་གསལ་བསྒྲགས་ཡིན་ནའི་རེད། བསྒྲགས་གཏམ་ཡིན་ནའི་ད་ལྟ་བཏོན་ཚར་རེད། སོང་ཙང་ང་ཚོའི་བོད་པའི་གི་ལས་འགན་གཙོ་བོ་གཅིག་ཁོ་རང་ཚོས་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་དང་ས་ཡུལ་པ་གང་ག་ལ་ཡ་རྒྱ་ནག་གི་ག་བ་ཡིན་ནའི་འགྲོ་དུས་སྒང་ལ་རྫུན་མ་བཀྲམ་གྱི་ཡོད་མེད་དང་ཁོ་རང་ཚོས་ཀྱི་རྫུན་མ་དང་པྲོ་པ་གན་ཌ་བཀྲམ་གྱི་ཡོད་ལབ་ནས་ང་ཚོས་ཀྱི་བདེན་པ་བརྒྱུད་ནས་སྟོན་སྡོད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་སོང་ཙང་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ད་རིང་གཞོན་སྐྱེས་མང་པོ་ཅིག་ལ་རུག་རུག་བྱས་བྱས་དེ་ལ་ཡ་བདེན་པ་བརྒྱུད་ནས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་འཛོམས་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཉེ་ཆར་རང་ཁོ་རང་ཚོའི་ཚོགས་གཞོན་གཉིས་ཀྱིས་ཚོགས་ཆུང་གཉིས་ཀྱིས་བོད་ནང་ལ་ཡ་གཏན་འཇགས་སློབ་གྲྭ་འདུག་གཏན་འཇགས་སློབ་གྲྭ་དེ་ཚོ་ཡིན་གཅིག་མིན་གཅིག་སྒོ་རྒྱག་དགོས་ཡོད་ཟེར་ནས་ཁོ་རང་ཚོས་ད་ལྟ་ཉེ་ཆར་རང་བསྒྲགས་གཏམ་བཏོན་ཚར་རེད། དེ་དང་མཉམ་དུ་ཨ་རིའི་གཞུང་གིས་གཏན་འཇགས་སློབ་གྲྭ་དང་འབྲེལ་བའི་རྒྱ་ནག་གི་སྲིད་འཛིན་ཡིན་ནའི་རེད། དཔོན་པོ་ཡིན་ནའི་རེད། སུ་ཡིན་ནའི་ཁོ་རང་ཚོ་ལ་ཡ་བི་ཟ་ཐོག་ནས་བེན་བྱེད་ཀྱི་ཡིན་ཟེར་ནས་ཁོ་རང་ཚོས་གསལ་བསྒྲགས་བྱས་ཚར་རེད། སོང་ཙང་ད་ལྟ་ད་རིང་ང་ཚོ་འཛོམས་བསྡད་ཀྱི་བརྗོད་གཞི་གཙོ་བོ་དེ་བོད་ནང་ལ་ཡ་གཏན་འཇགས་སློབ་གྲྭ་དེ་ཚོ་སྒོ་རྒྱག་དགོས་ཡོད་ཟེར་ནས་ང་རང་ཚོས་ཀྱིས་ལབ་ཡོད། དེ་དང་མཉམ་དུ་རྣམ་པ་ལྷན་རྒྱས་ཚོ་དེ་གཟིགས་གནང་དང་རྒྱབ་ལ་མང་པོ་གཞོན་སྐྱེས་རེད། གཞོན་སྐྱེས་ཚོ་ད་རིང་སློབ་གྲྭའི་གི་ཉིན་མོ་སྐབས་ལ་ཡ་གུང་སེང་ཞུས་ཡོང་སྒོ་བརྒྱབ་ནས་རྐང་བཙུགས་ནས་དེ་ལ་ཡ་བཅར་ཡོད་རེད། ག་ཅི་ལབ་ན་ཁོ་རང་ཚོ་དེ་ལ་ཡ་སློབ་གྲྭ་འགྲོ་ཡ་ག་ཚོད་གལ་ཆེན་པོ་ཡིན་མིན་དེ་ཁོ་རང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་བོད་ནང་ལ་ཡ་སྤུ་གུ་ལོ་4ནས་18བར་དུ་80%ལྷག་གཏན་འཇགས་སློབ་གྲྭ་ནང་བཙུགས་པ་ཡིན་ན་མ་འོངས་པའི་མི་ཐོག་འོག་མ་གང་ག་ང་རང་ཚོའི་མི་རིགས་ཁོ་རང་རྩ་མེད་བཏང་ཡ་གི་སྲིད་ཇུས་ནག་པོ་རྒྱ་མི་གཞུང་གིས་བསྟེན་གྱི་ཡོད་དེ་ཁོ་རང་ཚོས་ཧ་གོ་གི་ཡོད་རེད། འདི་དང་མི་ཚད་ཧ་གོ་བ་དང་གཅིག་པོ་མ་རེད། དེ་ལ་ཡ་ལས་སླེབས་བྱས་སྐད་འབོད་རྒྱག་ཡ་དོན་དག་འདི་ག་རེ་རེད་ཟེར་ནས་ཞུས་པ་ཡིན་ན་བོད་པའི་གི་འཐབ་རྩོད་འདི་ནང་ལ་ཁོ་རང་ཚོས་འཛུལ་ཞུགས་བྱེད་ཀྱི་ཡིན། མ་འོངས་པ་འགོ་ཁྲིད་བྱེད་ཀྱི་ཡིན་ཟེར་ནས་འདི་སྟོན་གོ་རེད། བོད་ནང་ལ་རྒྱ་ནག་གཞུང་གིས་སྲིད་ཇུས་ངན་པ་བཟུང་ནས། རྒྱ་ནག་གཞུང་གིས་བོད་པའི་བྱིས་པ་གཞོན་སྐྱེས་ས་ཡ་1 ལྷག་བཙན་དབང་གི་སྒོ་ནས་རྒྱ་ནག་གཞུང་གིས་བཙུགས་པའི་བཅའ་སྡོད་སློབ་གྲྭར་བཅུག་ནས། བོད་པའི་ངོ་བོ་རིག་གཞུང་དང་སྐད་ཡིག་བཅས་རྩ་མེད་གཏོང་ཐབས་བྱེད་བཞིན་པར་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱེད་བཞིན་ཡོད་ཅེས་དང་། རྒྱ་ནག་གཞུང་གིས་བཙུགས་པའི་མི་སེར་སྤེལ་རེས་ཀྱི་བཅའ་སྡོད་སློབ་གྲྭར་སྒོ་རྒྱག་དགོས་ཡོད་ཅེས་ངོ་རྒོལ་བྱེད་བཞིན་པ་འགྲེལ་བརྗོད་གནང་སོང་། ངའི་མིང་ལ་ཚུལ་ཁྲིམས་བཟང་མོ་ཡིན། ང་ས་གནས་ནིའུ་ཡོག་ལ་བསྡད་མཁན་ཅིག་ཡིན་རོ། དེ་རིང་ང་དེ་བཅར་དགོས་རྒྱུ་མཚན་དེ་ད་ནིའུ་ཡོག་ནང་ལ་ཡ་དེ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཆེན་མོ་དེ་ཚུགས་བསྡད་པའི་ཁ་ཐུག་འདི་ལ་ཡ་དེ་རིང་དམིགས་བསལ་གྱི་རྒྱ་གུང་ཁྲན་གྱི་དཔོན་པོ་དེ་ཕེབས་ནས་ཡོང་ནས་ཁོ་རང་གི་དེ་ཡ་བཀའ་མོལ་གནང་གི་ཡོད་རེད། འདི་ལ་ཡ་ང་ཚོ་ག་རེ་ཞུ་གཏུག་བྱེད་ག་སླེབས་འདུག་ཟེར་ན། ད་འགྲོ་བཞིན་པའི་བོད་ནང་ལ་ཡ་ཨ་ནི་གནས་སྡོད་ཀྱི་སློབ་གྲྭ་ཅིག་བཙུགས་ནས་འདིའི་ནང་ལ་ཡ་སྤུ་གུ་ལོ་ཆུང་ཆུང་ནས་ལོ་18ཀྱི་བར་དུ་ལ་ལོ་ན་ཆུང་ཆུང་དེ་ཚོ་ཕ་མ་དང་དེ་ཁ་བྲལ་ཕ་མ་སྤུན་མཆེད་དང་ཁ་བྲལ་ནས་སློབ་གྲྭ་འདི་འདྲས་དེ་ལ་གནས་སྡོད་ཀྱི་སློབ་གྲྭ་ལ་ཡ་བཅུག་ནས་ཨ་ནི་མི་རིགས་ཀྱི་ལ་རྒྱ་བརླག་ཡ་དང་ཨ་ནི་མི་རིགས་ཀྱི་རིག་གཞུང་བརླག་ཡ་དང་ཆེད་དུ། འདི་གས་དེ་ཚང་མ་ང་ཚོ་དེ་མཚམས་འཇོག་བྱེད་དགོས་ཡོད་ཟེར། འདི་ལ་ཨ་ནི་འཛམ་གླིང་གི་འགོ་ཁྲིད་ཚོས་འདི་ལ་ཡ་ཐུགས་སྣང་གནང་ནས་ང་ཚོའི་བོད་ཀྱི་བུ་ཕྲུག་ཚོ་སྲོག་སྐྱབས་རོགས་གནང་། ཁོང་ཚོ་སྐྱབས་རོགས་གནང་ཞེས་ང་ཚོ་སྐད་འབོད་རྒྱག་ག་སླེབས་བསྡད་ཡོད་ལགས་འོང་། དཀའ་ངལ་འོག་ལ་མྱངས་བསྡད་ཡོད་རེད། མེ་མདའི་གི་འོག་ལ་མྱངས་བསྡད་ཡོད་རེད། ང་རང་ཚོ་ལ་རང་ འདྲ་མིན་སྣ་ཚོགས་ཀྱིས་སྐད་འབོད་གནང་གི་འདུག་ག་གཟིགས་དང་། མི་རིགས་འདྲ་མིན་སྣ་ཚོགས་ཀྱིས། འདིའི་ནང་ནས་ཁོ་རང་ཚོ་རྒྱལ་ཁབ་ཡོད་མཁན་མི་རིགས་མང་པོ་ཞེ་དྲག་ཡོད་རེད། ཁོ་རང་ཚོ་ལ་རྒྱལ་ཁབ་ཡོད་པ་ཡིན་ནའི་རང་དབང་མི་འདུག་ཟེར་བྱས་བྱས། རང་དབང་དགོས་ཀྱི་འདུག་ཟེར་བྱས་བྱས་ཁོ་ཚོས་འབད་བརྩོན་བྱེད་ཀྱི་ཡོད་རེད། འཐབ་རྩོད་བྱེད་ཀྱི་ཡོད་རེད། སྐད་འབོད་བྱེད་ཀྱི་ཡོད་རེད། རེད་བ། རྒྱུ་གི་འགྲོ་སོང་བཏང་གི་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད། ང་ཚོ་ལུང་པ་འདི་རང་དབང་ཤོར་ཚར་བ་རེད། རང་དབང་འདི་མིའི་ལུང་པ་ལ་འདི་བྱས་ནས་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་99%བོད་ནང་གདུག་རྩུབ་བྱས་ནས་མྱངས་བསྡད་ཡོད་རེད། དེའི་ཐོག་ལ་ང་ཚོ་གིས་ཤུགས་རྒྱག་དགོས་རེད་རྒྱག་དགོས་མ་རེད། རྒྱག་དགོས་རེད་དང་རྒྱག་དགོས་མ་རེད། རྒྱག་དགོས་རེད་དང་ག་པར་རྒྱག་དགོས་རེད། རྒྱ་མིའི་གཞུང་ཚབ་དང་རྒྱ་མིའི་དཔོན་པོ། ད་རེས་ང་ཚོ་མཉམ་འབྲེལ་རྒྱལ་ཚོགས་མདུན་ལ། མཉམ་འབྲེལ་རྒྱལ་ཚོགས་མདུན་ལ་རྒྱ་ནག་གུང་ཁྲན་ཏང་གི་ཨ་ནི་ཚོགས་གཙོ་གཞོན་པ་རེད་བ། སྲིད་འཛིན་གཞོན་པ་ཁོ་རང་དེར་སླེབས་བསྡད་ཡོད་རེད། དེ་ཡིན་དུས་ཀ་ནི་ཁོ་རང་མདུན་ལ་ང་ཚོ་སྐད་འབོད་རྒྱག་དགོས་ཀྱི་རེད་རྒྱག་དགོས་ཀྱི་མ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱུན་འཛོམས་ཚོགས་ཆེན་ཐེངས་78པ་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་དུ་འཚོགས་བཞིན་པའི་ཐོག་འཛམ་གླིང་གི་རྒྱལ་ཁབ་ཁག་གི་དབུ་ཁྲིད་མཐོ་ཤོས་ཁག་ཚོགས་ཞུགས་གནང་ནས་གནད་དོན་མང་བོའི་ཐོག་གླེང་སློང་གནང་མུས་ཡིན་པ་བཞིན། བོད་མི་ཚོས་རྒྱ་ནག་གཞུང་གིས་བོད་ནང་དུ་བཙུགས་པའི་བོད་མི་རྒྱ་སྒྱུར་གྱི་བཅའ་སྡོད་སློབ་གྲྭའི་ཐོག་གླེང་སློང་ཡོང་བའི་འབོད་སྐུལ་ཡང་ཞུ་བཞིན་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཕྱི་ཟླ་9པའི་ཚེས་20ཉིན་སུའེ་ཏེན་ནས་ཡིན་པ་ཡུ་རོབ་གྲོས་ཚོགས་ནང་གི་ཆབ་སྲིད་ཚོགས་པ་ཆེ་གྲས་EPPཞེས་ཡུ་རོབ་མི་མང་གི་ཆབ་སྲིད་ཚོགས་པ་ཞེས་པའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཌེ་ཝིད་ལེ་ཀ་མཆོག་དང་མཇལ་འཕྲད་གནང་སྟེ། ད་ལྟའི་བོད་ནང་གི་གནས་སྟངས་དང་དམིགས་བསལ་བོད་ཕྲུག་ས་ཡ་1ཙམ་སོ་སོའི་ནང་མི་དང་ཁ་བྲལ་བཏང་ནས་བཙན་ཤེད་ཀྱིས་གཏན་འཇགས་སློབ་གྲྭར་བཞག་པའི་རྒྱ་ནག་གཞུང་གི་སྲིད་བྱུས་ངོ་སྤྲོད་ཞུས་འདུག་ལ། སྐུ་ཚབ་དོན་གཅོད་མཆོག་གིས་རྒྱ་ནག་གཞུང་གིས་བཀོད་ཁྱབ་19ཟེར་བའི་སྒྲིག་སྲོལ་གསར་པ་གཏན་འབེབས་བྱས་པ་དེ་ཕྱི་ཟླ་9པའི་ཚེས་1ནས་དངོས་སུ་ལག་བསྟར་བྱས་པ་དེ་ཡི་དམིགས་ཡུལ་ནི། རྒྱ་ནག་ས་ཁུལ་དང་བོད་ནང་གི་རང་དབང་ཐོག་སྔར་བས་དམ་དྲག་ཆེ་རུ་གཏོང་རྒྱུ་དང་བོད་ནང་ཆོས་ལུགས་རང་དབང་ཐད་མུ་མཐུད་དུ་དམ་དྲག་བྱེད་པའི་ཆེད་དུ་ཡིན་པ་ངོ་སྤྲོད་གནང་འདུག། སྐབས་དེར་འཐུས་མི་སྐུ་ཞབས་ཌེ་ཝིད་ལེ་ཀ་མཆོག་གིས། བོད་ནང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་ཐོག་ལ་བློ་འཚབ་ཡོད་པ་གསུངས་ཤིང་། ཁོང་གིས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བཞིན་པའི་ཕྱག་ལས་མུ་མཐུད་རྒྱུན་སྐྱོང་གནང་རྒྱུ་ཡིན་པ་གསུངས་འདུག། ཕྱོགས་མཚུངས་སྐུ་ཚབ་དོན་གཅོད་མཆོག་དང་ཡོ་རོབ་གྲོས་ཚོགས་ཀྱི་འཐུས་མིའི་དབར་བོད་ཀྱི་གནད་དོན་གཞན་ཁག་ཅིག་གི་ཐོག་ལ་བཀའ་བསྡུར་བྱུང་ཡོད་ན་ཡང་ད་ཆ་ཞུ་བབ་བདེ་པོ་མེད་པ་གསུངས་བྱུང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་54པའི་ཚོགས་པའི་སྐབས་དང་བསྟུན། སུད་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལས་ཁུངས་མདུན་དུ་བོད་མི་ཚོས་རྔམ་སྟོན་ལས་འགུལ་སྤེལ་ཏེ། རྒྱ་ནག་དམར་ཤོག་གི་དབང་སྒྱུར་འོག་བོད་ནང་བོད་མི་ཚོར་མུ་མཐུད་དཀའ་སྡུག་མྱོང་བཞིན་པ་སེལ་ཐབས་སླད། རྒྱལ་སྤྱིའི་སྤྱི་ཚོགས་ནས་དོ་ཁུར་དགོས་པའི་དགོས་འདུན་བཏོན་ཡོད་པ་རེད། སུའུ་ཙེར་ལན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། United Nations. United Nations. United Nations. མཚམས་དེར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ཀྱིས་དབྱིན་ཇིའི་ཐོག་ནས་དགོས་འདུན་སྒྲོག་འགྲེལ་གནང་པ་རྣམས་གུས་པ་གསར་འགོད་པར་བོད་སྐད་ཀྱི་ཐོག་ནས་ངོ་སྤྲོད་གནང་དོན་དུ། གོང་ས་མཆོག་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ལ་གདན་ཞུ་ཅིག་ཞུ་ཐུབ་ན་ཡག་པོ་འདུག། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་འདི་ཨ་ནི་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མས་ཀྱི་བརྩི་བཀུར་ཞུ་ས་གཅིག་པོ་མིན་པ་ང་ཚོ་དབུ་ཁྲིད་ཡང་དག་པ་ཅིག་ཡིན་དུས་ཙ་ནས་ཨ་ནི་འདི་མཉམ་འབྲེལ་རྒྱལ་ཚོགས་ནང་གདན་འདྲེན་ཞུ་ཐུབ་ན་ཡག་པོ་འདུག། བོད་ནང་གི་གནས་སྟངས་སྒང་ལ་བཀའ་མོལ་གནང་ཡ་ཆེད་དུ། རྒྱ་ནག་གུང་ཁྲན་ཏང་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འགན་འཁུར་བྱེད་མཁན་གྱི་འཐུས་མིའི་ཁོངས་སུ་ཡོད་པ་ཙམ་གྱིས་འགྲོ་བ་མིའི་ཐོབ་ཐང་ལ་དུས་ཀྱི་འགྱུར་བའི་འཕེལ་རིམ་དང་མཐུན་པའི་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཐུབ་ཀྱི་མི་འདུག། དེ་འདྲ་སོང་ཙང་འབྱུང་འགྱུར་འཐུས་མིའི་ཁོངས་སུ་འོས་འདེམས་མ་གནང་ན་ཡག་པོ་འདུག། དེ་ཚིག་དགོངས་བཞེས་གནང་རོགས། ང་ཚོའི་རེ་བ་ཆེ་ཤོས་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་བཀའ་སློབ་གནང་བར་གདན་འདྲེན་ཞུ་དགོས་པའི་སྐུལ་མ་ཞུ་གི་ཡོད། དེ་བཞིན་རམ་འདེགས་གནང་མཁན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་ནས་རྒྱ་ནག་གུང་ཁྲན་ཏང་གིས་བོད་ནང་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ་ཐག་རིང་གཏན་འཇགས་སློབ་གྲྭར་གཏོང་བཞིན་པ་དེ་དག་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་ངན་ཇུས་རེད་ཅེས། བོད་ནང་ལོགས་ལ་ནི་རྒྱ་མི་གཞུང་གིས་ད་ལྟ་ཕྲུ་གུ་བྱིས་པ་ལོ་4ནས་ཕྱིན་ནས་ནི་ལོ་6གི་བར་ལ་ནི་བོད་བཙན་དབང་གི་ཐོག་ནས་སློབ་གྲྭ་ལ་འདུག་བྱས་ནས་རྒྱ་མི་གིས་ད་གཏན་འཇགས་སློབ་གྲྭ་འདུག་སེ་བཏང་བྱས་ཨ་ནི་དེ་ང་རང་ཚོ་གི་བོད་ཀྱི་ད་བོད་པའི་གི་མི་རིགས་ད་དེ་བོད་རྩ་མེད་བཏང་ཡ་གི་དེ་ཡིན་ཙང་ཨ་ནི་དེ་ལ་ཁྱེད་རང་ཚོ་གི་ཨ་ནི་གཟིགས་སྐྱོང་གནང་ནས་ཨ་ནི་འདུག་བྱས་ནས་ང་ཚོ་ལ་ད་རྒྱབ་སྐྱོར་གནང་ནས་ཨ་ནི་ཕ་གི་ལ་བོད་ལ་འདུག་བྱས་ནས་ཕེབས་རོགས་གནང་ཟེར་ལབ་ནས་ད་དེའི་སྐོར་ལ་ང་ཚོའི་དམིགས་བསལ་ད་འབོད་སྒྲ་ཆེ་ཤོས་འདྲ་པོ་ཅིག་དེ་ཡིན་ཞུ་ཡས་ཡིན། Stop the colonial boarding schools. རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་54པ་འཚོགས་པའི་སྐབས་དང་བསྟུན་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ངོ་རྒོལ་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་United Nations མདུན་དེ་སྐད་འབོད་རྒྱག་གི་ཡོད་རེད། ཨ་ནི་ཁོང་ཚོ་ལ་ཡ་ད་འབོད་སྐུལ་ག་རེ་ཞུ་གི་ཡོད་རེད་ཟེར་ན་ང་ཚོ་བོད་པའི་གནས་ཚུལ་དཀའ་ངལ་ཆེན་པོ་འདི་ནང་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་རོགས་གྱིས། བོད་ནང་གི་ད་ བོད་མི་ས་ཡ་དྲུག་གི་སྡུག་བསྔལ་དེ་ཚོ་ད་སེལ་ཡག་གི་ཐབས་ཤེས་རོགས་པ་བྱེད་རོགས་གྱིས་བྱས་ནས་ད་ང་ཚོ་མུ་མཐུད་ནས་ད་ལབ་ཡག་དེ་གཅིག་པ་རེད། རྟག་པར་གཅིག་པ་རེད། The research, all the academic research and well-being on also self. ངོས་ནས་ལོ་གཉིས་ཀྱི་རིང་ནང་ཆོས་ནས་འཕྲོས་པའི་བྱམས་བརྩེའི་ནུས་སྟོབས་ཀྱི་སྐོར་ལ་ཉམས་ཞིབ་བྱས་པ་བརྒྱུད་ངོས་རང་ལ་སེམས་འགུལ་ཞེ་དྲག་ཐེབས་བྱུང་། དུས་དེ་ནས་བཟུང་བོད་དོན་ལ་མུ་མཐུད་རྒྱབ་སྐྱོར་བརྟན་པོའི་ངང་ནས་ཞུ་རྒྱུའི་སེམས་ཐག་བཅད་པ་བཞིན་དེ་རིང་ཆར་རླུང་གི་ཁྲོད་དུ་ལས་འགུལ་ནང་མཉམ་ཞུགས་བྱས་པ་ཡིན་ཅེས་དང་། J'ai eu la chance de rencontrer le Dalai Lama. སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་བོད་དོན་འཐབ་རྩོད་འདི་འཚེ་བ་མེད་པའི་ཐབས་ལམ་བརྒྱུད་དཀའ་ངལ་སེལ་ཐབས་ཀྱི་རླབས་ཆེན་གྱི་མཛད་བྱུས་དེར་ངོས་རང་ཡིད་དབང་འཕྲོག་པའི་སྒོ་ནས་དེ་རིང་ཆར་རླུང་གི་ཁྲོད་དུ་བོད་དོན་ལ་རྒྱབ་སྐྱོར་ཞུ་བར་བཅར་བ་ཡིན་ཅེས་དང་། ང་དེ་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་པའི་སྐབས་དེ་ང་ཚོའི་བོད་པ་དེ་བོད་ཀྱི་ཕྱི་ལ་བཞུགས་མཁན་ཚོས་ཀྱི་ཨ་ནི་མུ་མཐུད་བོད་པའི་འཐབ་རྩོད་ལ་དཀའ་ལས་རྒྱག་དགོས་ཡོད་ཙང་དེ་དོན་དག་ལ་ང་དེ་ད་རེས་བཅར་ཐུབ་སོང་ཞེས་ཞུ་ཡ་ཡིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་54པ་འཚོགས་པའི་སྐབས་དང་བསྟུན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་མཚན་ཐོག་ནས་རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་འདི་རྟག་ཏུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་འགྲོ་གི་འདུག་རྒྱལ་སྤྱིའི་ཁྱོན་ནས་སྔར་ལས་ལྷག་པའི་བོད་དོན་ལ་དོ་སྣང་རྒྱབ་སྐྱོར་གནང་དགོས་ཅེས་གསར་འགོད་བསྒྲགས་གཏམ་ཞིག་ཀྱང་སྤེལ་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེབ་མཱག་ལི་ལགས་ཀྱིས་བོད་མིའི་བདེ་དོན་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་ཡིན་པ་ཨ་མི་རི་ཀའི་ཨོ་རི་གོན་མངའ་སྡེ་པོར་ཊི་ལེན་ནང་དུ་ཆགས་པའི་ནུབ་བྱང་བོད་མིའི་རིག་གཞུང་ཚོགས་པ་དབུ་བརྙེས་ཏེ་མི་ལོ་30འཁོར་བའི་མཛད་སྒོའི་ཐོག་ཡིག་ཐོག་ནས་འཚམས་འདྲིའི་གསུང་བཤད་ཅིག་བསྐུར་ཡོད་པའི་ནང་ལ་གསུངས་ཡོད་པ་དང་། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་འཕྲིན་ལ་ཡི་རང་མངོན་བསྟོད་མཛད་ཡོད་པ་མ་ཟད། པོར་ཊི་ལེན་ས་གནས་བོད་མི་དང་འཛམ་གླིང་ས་གནས་གཞན་དུ་གནས་པའི་བོད་མི་ཚོས་བོད་ཀྱི་རིག་གཞུང་སྲུང་སྐྱོབ་གནང་བའི་ལས་དོན་གྱིས་ཁོང་ལ་སེམས་འགུལ་ཐེབས་བྱུང་ཞེས་དང་། ཁོང་གིས་བོད་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་ལས་དོན་ལ་མུ་མཐུད་ནས་རྒྱབ་སྐྱོར་ཞུ་རྒྱུ་ཡིན་ཞེས་བཀོད་གནང་ཡོད་པ་རེད། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་སྐུ་མགྲོན་གཙོ་བོ་དང་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་བཅས་ཀྱིས་དབུས་ས་གནས་ཨ་མི་རི་ཀའི་ཁྲིམས་དཔོན་ཚེ་རིང་ཀོར་ནེལ་ལགས་དང་གྲོང་ཁྱེར་སྤྱི་ཁྱབ་པ་སི་ཊིབ་ཧོ་གིན་ལགས་སོགས་དབུ་བཞུགས་ཐོག་ས་གནས་སེར་སྐྱ་མང་ཚོགས་300ལྷག་འདུ་འཛོམས་ཐོག་ནས་མགྲོན་འབོད་བྱུང་བ་ལྟར་ཕྱི་ཚེས་16ཉིན་ནུབ་བྱང་བོད་མིའི་རིག་གཞུང་ཚོགས་པ་དབུ་བརྙེས་ནས་མི་ལོ་ཧྲིལ་པོ་30འཁོར་བའི་མཛད་སྒོ་ཚོགས་ཡོད་པ་རེད། དེ་བཞིན་པོར་ཊི་ལེན་ས་གནས་སུ་དེ་མཚུངས་ཀྱི་ཡང་ཕྱི་ཟླ་9པའི་ཚེས་22ཉིན་རྒྱལ་བའི་བཀའ་དྲིན་རྗེས་དྲན་མཚོན་ཆེད་དོ་སྣང་ཅན་ཁག་ཅིག་གིས་ཞྭ་སེར་བསྟན་པའི་གསལ་བྱེད་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་དང་དེ་མིན་གྱི་དགེ་བཤེས་དང་མཁས་དབང་ཁག་ཅིག་གདན་ཞུས་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་སྐོར་ལ་གོ་རྟོགས་གསུང་བཤད་ཀྱི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་ཡོད་པ། འགན་འཁུར་གནང་མཁན་བློ་བཟང་དོན་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོ་སྒྲིག་བྱེད་དགོས་རྒྱུ་མཚན་དེ་ག་རེ་ཡིན་ཞུས་ན། ཨ་ནི་ད་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ད་སྐྱབས་མགོན་རིན་པོ་ཆེ་ད་ང་ཚོའི་གི་རྩ་བའི་བླ་མ་བྱས་ང་ཚོའི་གི་ད་སྲོག་འདྲ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ང་ཚོ་མི་ཚེ་འདི་ལ་ཨ་ནི་མཛད་འཕྲིན་གང་སྤེལ་བ་དེ་ལ་ད་ང་ཚོའི་བོད་པ་ཡིན་པའི་ཆ་ནས་ཨ་ནི་འདུག་རྒྱབ་སྐྱོར་གནང་ཡས་དེ་ད་གལ་ཆེན་པོ་ཞིག་རེད། ཨ་ནི་འདི་སྐྱབས་མགོན་རིན་པོ་ཆེ་ལ་རྒྱབ་སྐྱོར་གྱི་རྣམ་པ་གི་མཚོན་དོན་ཅིག་འདུག་སེ་ཡིན། ཨ་ནི་འདི་ནས་རྒྱུ་མཚན་གཉིས་པ་འདི་ད་ང་རང་ཚོ་དེ་ད་1900 བོད་ཤོར་ནས་བྱས་ནས་ད་བོད་མི་མང་པོ་ཅིག་དེ་ནུབ་ཕྱོགས་ལ་འདུག་གནས་སྤོས་བྱུང་ཡོད་རེད། ཨ་ནི་གནས་སྤོས་བྱས་པའི་རྐྱེན་གྱིས་ད་ང་ཚོ་ཕྲུ་གུ་མང་པོ་ཅིག་དེ་ནུབ་ཕྱོགས་ལ་སྐྱེས་འཚར་ལོངས་བྱས་ཡོད་རེད། ཨ་ནི་དེ་ཡིན་དུས་ད་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཕྱི་རྒྱལ་དེ་ཚོ་མཉམ་དུ་འབྲེལ་བ་བྱེད་དུས་རེད་ག་རེ་ཡིན་ན། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ལམ་སྟོན་དེ་ཚོ་ད་མི་ལ་བཤད་ཡས་མེད་ན་དེ་ཚོ་ངོ་ཚ་པོ་འགྲོ་བཞིན་འདུག་ག་ལ། ཨ་ནི་ཕྲུ་གུ་ཚོ་ལ་གོ་རྟོགས་སྤེལ་གྱི་དམིགས་ཡུལ་གཉིས་པ་དེ་འདུག་སེ་ཡིན་ལ་ནི། རྒྱ་ནག་གཞུང་གིས་ཁྱིམ་མཚེས་ཧི་མ་ལ་ཡའི་རི་རྒྱུད་རྒྱལ་ཁབ་བལ་ཡུལ་དང་མཉམ་དུ་དཔལ་འབྱོར་གྱི་འབྲེལ་ལམ་གཞི་རྒྱ་ཆེ་རུ་གཏོང་རྒྱུའི་ཐབས་ཤེས་བྱེད་བཞིན་པ་ལྟར། རྒྱ་ནག་གིས་བལ་ཡུལ་དང་ས་འབྲེལ་འཁེལ་བའི་བོད་ཀྱི་གཞིས་རྩེ་ས་ཁུལ་གཡག་ར་གྲོང་པ་ས་ཁུལ་གྱི་ལེགས་རྩེ་གྲོང་གསེབ་ས་ཁུལ་དེ། ཚོང་ལམ་གསར་པ་སྒོ་མོ་འབྱེད་རྒྱུ་ཡིན་པ་དང་། དེ་ནི་རྒྱ་མཚོའི་ངོས་ནས་མཐོ་ཚད་མི་ཊར་4600འི་ཐོག་ལེགས་རྩེ་པོར་ཊི་ཟེར་བའི་ཐོག་ལ་ཁྲོམ་ར་འཛུགས་སྐྲུན་བྱེད་རྒྱུའི་ལས་གཞི་ཅིག་མཇུག་བསྒྲིལ་ཏེ། ཕྱི་ཟླ་9པའི་ཚེས་19རེས་གཟའ་མིག་དམར་ཉིན་ཚོང་ལས་བློན་ཆེན་གྱིས་རྟོག་ཞིབ་བྱས་ཡོད་པ་མ་ཟད། སྒོ་མོ་འབྱེད་རྒྱུའི་གྲ་སྒྲིག་ཆ་ཚང་ཟིན་ལུགས་རྒྱ་ནག་གཞུང་འབྲེལ་གསར་ལམ་ཐོག་ལ་གནས་ཚུལ་སྤེལ་ཡོད་པ་རེད། འོན་ཀྱང་གསར་འགྱུར་ཐོག་ལ་ལེགས་རྩེ་ཞེས་པའི་ཁྲོམ་ར་དེ་ག་དུས་སྒོ་མོ་འབྱེད་རྒྱུ་ཡིན་མིན་གྱི་དུས་ཚོད་གང་ཡང་གསལ་མི་འདུག་ཡིན་ན་ཡང་ཚོང་ལམ་དེ་ཡིས་བོད་ཕྱོགས་ནས་ཕྱི་ཕྱོགས་ཀྱི་འཛམ་གླིང་ལ་སྒོ་མོ་ཕྱེ་ནས། རྒྱ་ནག་དང་བལ་ཡུལ་བར་གྱི་འབྲེལ་ལམ་ཡར་རྒྱས་དང་། རྒྱ་ནག་དང་བལ་པོའི་མཛའ་གྲོགས་ཀྱི་འབྲེལ་བ། ལས་དོན་མཉམ་ལས་གཏིང་ཟབ་ཏུ་འགྲོ་རྒྱུ། དེ་བཞིན་བོད་ནང་གི་དཔལ་འབྱོར་འཕེལ་རྒྱས་དང་སྤྱི་ཚོགས་ཡར་རྒྱས་འགྲོ་རྒྱུ་ཡིན་པའི་སྐོར་བཀོད་ཡོད་པ་རེད། བོད་དང་བལ་ཡུལ་བར་གྱི་ཚོང་ལམ་གསར་པ་དེ་ནི་བོད་ཀྱི་གཞིས་རྩེ་ས་ཁུལ་གཡག་ར་རྫོང་པ་ས་ཁུལ་གྱི་ ལེགས་རྩེ་ཞེས་པའི་གྲོང་གསེབ་ནང་དུ་འཛུགས་སྐྲུན་བྱས་ཡོད་འདུག། བོད་ཀྱི་རྒྱལ་ས་ལྷ་ས་ནས་སྤྱི་ལེ་935་ཙམ་དང་། བལ་ཡུལ་གྱི་རྒྱལ་ས་ཀཐ་མན་གྲུ་ནས་སྤྱི་ལེ་499་སར་ཡོད་པ་དང་། ལེགས་རྩེ་ཞེས་པའི་ས་ཁུལ་དེ་ནི་ཀོ་རེ་ལ་ཡི་སྟེང་དུ་ཆགས་ཏེ། དུས་རབས་མང་པོ་ནས་ཧི་མ་ལ་ཡའི་ཁུལ་གྱི་མི་མང་ཚོས་འབྲུ་རིགས་དང་ཚྭ། ར་ལུག་སོགས་ཚོང་སྒྱུར་བྱེད་ཡུལ་གྱི་ཁྲོམ་ར་ལྟེ་གནས་ཤིག་ཀྱང་ཆགས་ཀྱི་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་གླུ་བ་མ་ཎི་ལགས་ཀྱིས་བླངས་པའི་གླུ་གཞས་དེང་དུས་མི་ཡི་གྲོད་ཁོག་ཅེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། འདས་ཟིན་པའི་ལོ་ཟླ་འདི། འཇིགས་དཀའ་བའི་ཆུང་དུས་ཀྱི་འཚོ་བ་དང་བརྩེ་དུང་གི་ལམ་ཆུང་དེ། སྔོན་ཆད་ཙམ་དུ་ཕོངས་གང་གི་ཞིམ་ལུས། དྲི་བཟང་གི་རྒྱ་སྒོ་དང་ཕི་ས་དང་ཉུང་ཕ་གི་འདུག་ས་དེ། དེང་སང་ཆུ་ནང་གི་འབུ་སྲིན་རྐྱང་རྐྱང་བསད་དེ་ནས། འབུ་སུ་དེ་ས་རྒྱབ་རྒྱབ། མི་ས་དེ་གྲོད་ཁོག་ཆེན་པོ་ཆེན་པོ་ཆེན་པོ་རེད་ཤག་ཁ་ཆུ་ཟས་ནས་རྒྱག་ཡ་ད་ངོམ་ཡ་ནི་མི་འདུག་བྱས་ཙང་སོ་སོའི་གྲོད་ཁོག་ལ་ཚོད་མ་བྱས་ན། ཉི་མ་གཅིག་ཁེལ་ཡོང་། ཧེ་ང་ཚོའི་རྒྱལ་རབས་སུ་ཉི་མ་ཟ་ཡ་པ་རྒྱ་བ་གཅིག་དང་བཏུང་ཡ་ཆ་དང་ནག་དང་གཅིག་ལས་མེད། སྐུ་གཟུགས་ཐང་པོ་ཐང་པོ་རྣ་བ་སྐྱིད་པོ་སྐྱིད་པོ་སེམས་པ་སྐྱིད་པོ་སྐྱིད་པོ་ད་དེ་རིང་ཁྱེད་ཚོའི་མི་ཚོ་དང་ནམ་མཁའ་ལ་ཕི་ཟེར་ཚེ་གང་ལ་རྒྱུག་ཚེ་གང་ལྟར་བུ་ཁྱོད་རྒྱབ་ཚེ་གི་འབུ་སྲིན་རྐྱང་རྐྱང་ཁྲིད་བྱས་བསྡད་ནས་སྐུ་གཟུགས་ཨ་རུ་ཨ་རུ་རྣ་བ་སྐྱོ་པོ་སྐྱོ་པོ་སེམས་པ་ངར་རྐྱང་ངར་ཨ་ཙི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 ་ད། ལྟོས་ཨ་དེ་ས་མི་ཆོག་པ་ཁང་པ་ཉོ་ཡ་གཅིག་མོ་ཊ་ཉོ་ཡ་གཉིས་ཀུ་ཤུ་རྟགས་ཅན་གྱི་ཁ་བ་11་12་13་རྫ་དྲུག་དོན་དུ་ཉོ་ཡ་བཞི་དང་500་ཕྲག་དོག་སེམས་ཁྲལ་མི་ཁ་ཤས་བསམ་བློ་བཏང་ཡ་མང་དྲགས་ཀླད་པ་འཁྲུག་ཡ་མང་དྲགས་དགོད་དྲགས་ཕི་ནས་ཀླད་མར་ཆ་འགྱོ་ག་ཚོད་ཧ་ཧ། ཁོ་ཚོ་ང་ཚོ་ཆུང་ཆུང་སྒང་གི་འཚོ་བ་དྲན་གསོ་བྱེད་དང་ཉི་མ་ཉིན་གང་དྲ་ནང་སེང་ལ་ཨ་ཆུ་རྒྱབ་གཏོང་ཚེ་རྒྱབ་ཐེ་བི་རྒྱབ་ཐེ་ཙི་ཙི་ཙི་བསྡད་དུས་སྐྱིད་པོ་ག་ཚོད་སྐྱིད་པོ་ཞེ་མོ། དེ་ལས་ཕེ་ལབ་ཚུགས་ཚུགས་ནང་ལ་ལོག་ཨ་མ་ལགས་ཡི་རྩིས་པའི་པ་མག་པ་སྣུམ་ཙི་ཙི་ཟེར་ཨ་མོ་ཞིམ་པ་ལ་ནི་ཨ་མཆོག་རྒྱབ་ལ་ང་ཙི་རྒྱབ་སྐབས་དུས་དུས་ཁ་ལག་ཞིམ་དུས་སྐབས་དུས་དུས་རྣ་བ་སྐྱིད་སྐབས་དུས་དུས་མི་སེམས་པ་ད་ལྟ་ལག་རྒྱབ་རླུང་རྒྱབ་ཚད་ང་ཕྱིན་ནས་གཉིད་ཡ་མེད་དུས་ང་མ་ནི་སེམས་སྐྱོ་བློ་ཕམ་གི་འདུག་ཨ་ཚ་ཁ་ཚ་ཚ། འདས་ཟིན་པའི་ལོ་ཟླ་འདི། བརྗེད་དཀའ་བ་ཨ་ཕ་ཨ་མའི་བཀའ་དྲིན་དང་བྱམས་སྐྱོང་དང་འཛུམ་མདངས་ཡིན། སྔོན་མ་ཁྱི་ཡང་སྐོམ་ཆུ་ལས་མེད་ནས། སྣང་བ་སྐྱིད་པོ་དང་སེམས་པ་སྐྱིད་པོ་འདི་ག་ཚོད་དང་ག་ཚོད་ཡོད། དེང་སང་ཁྲི་ཕྲག་དང་སྟོང་ཕྲག་རྐྱང་རྐྱང་གཏོར་བསྡད་ནས། སེམས་པ་འདི་སྟོང་ལྷང་ལྷང་། མི་ས་དེ་དུས་ཁྱེད་ལེབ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 ་རེད་ཤག་ཁ་ཆེ་ཆུང་ནས་འགྲིག་ཡ་དང་རྒྱག་ཡ་ནི་མི་འདུག་བྱས་ཙང་སོ་སོའི་འཚོ་བ་སོ་སོའི་ལུས་ཡིད་ཚིམ་བསྡད་ན། དངོས་གནས་སྐྱིད་པོ་རེད་ཤག་དངོས་གནས་དགའ་པོ་རེད།